ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི། Welcome to my channel, Sonam Toronto. ཨ་ནི་ངའི་གི་བི་ཌི་ཡོ་ད་ལྟ་ངའི་ཆེ་ནལ་བསོད་ནམས་ཊོ་རོན་ཊོ་འདི་ཨ་ནི་རྣམ་པ་ཚོ་ཅིག་རྩ་ར་མ་ར་ལྟ་དགོས་ཡོད་ན་ཨེ་ཇུ་ཀེ་ཤན། ཨ་ནི་འདི་ནང་ལ་ད་ཨེ་ཇུ་ཀེ་ཤ་ནལ་ག་ཅི་ཡོད་རེད། པོ་ལི་ཊིག་སི་ཡོད་རེད། བི་ཛི་ནེ་སི་ཡོད་རེད། ཕའི་ནན་སི། པར་སོ་ནལ་ཕའི་ནན་སི། ད་འདི་ནང་ལ་ད་གནད་འགག་ཚང་མ་ད་རྩ་དེ་མ་དེ་ཚང་མ་ཡོད་རེད། འདི་ནང་ལ་རྣམ་པ་ཚོ་ཨ་ནི་གཟིགས་འདོད་ཡོད་ན་ཨ་ནི་དེ་ངེད་ཀྱི་བསོད་ནམས་ཊོ་རོན་ཊོ་ཆེ་ནལ་འདི་ལ་ཕེབས་རོགས་གནང་ཞུ་ཡ་ཡིན་རོ། འོ་དེ་དང་པོ་དེ་བྱས། ད་དེ་རིང་ད་ལྟ་འདི་ངེད་ཀྱི་ད་རིང་ད་རྣམ་པ་ཚོ་ཊེག་སི་ང་ཚོ་གི་ཁྲལ་སྤྲད་ཀྱི་རོ། ལོ་ལོ་ལ་གཞུང་ལ་ཡ་ཁྲལ་སྤྲད་འདི་དུས་ཚོད་འདི་ད་ཉེ་བོ་ཅིག་ཆགས་བསྡད་ཡོད་རོ། 2020་ག་ཅིག་འདི་ཁྲལ་འདི་ཉེ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་RRSP་རོ། སྤྱི་ཟླ་3་པའི་ནང་ལ་རོ། ཕའི་ནལ་ཌེ་ཊི་འདི་3་པའི་ཏ་རིག་31་ནང་RRSP་བླུག་ཡ་དུས་ཚོད་ཡོད་པ་ཡིན་ན་ཨ་ནི། ད་སྤྱི་ཟླ་3་པའི་ཏ་རིག་31་ནང་རེད། ཨ་ནི་ཁྲལ་འདི་སྤྱི་ཟླ་4་པའི་གི་ཏ་རིག་30་དེ་རོ། མཐའ་མ་དེ། འོ་འདི་ཆགས་ཀྱི་ཡོད་རེད། གལ་སྲིད་རྣམ་པ་ཚོ་གཞུང་ལ་ཕར་སྤྲད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྲལ་འདི་ད་ལྟ་མ་བརྒྱབ་པ་བྱས་ཨ་ནི་འགྱངས་བྱས་བཞག་པ་ཡིན་ན། ཨ་ནི་དཀའ་ངལ་ག་རེ་ཡོད་རེད་ལབ་ན་གཞུང་གིས་འདི་ལ་ཁྲལ་རྒྱག་གི་རེད། ཁྲལ་འདི་ལ་ཁྲལ་སྒང་ལ་ཀམ་པའུན་ཌི་ཨིན་ཊ་རེ་སི་ལབ་ནས་ཡང་ལོ་གཅིག་གི་རྗེས་ལ་ཡང་འདི་སྒང་ལ་ཨིན་ཊ་རེ་སི་སྒང་ལ་ཨིན་ཊ་རེ་སི་བརྒྱབ་བྱས་ཨ་ནི་ཆད་པ་སྤྲད་ཀྱི་རེད་ཞུ་ཡ་ཡིན། འདི་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། ཨ་ནི་འདི་ཡིན་གཅིག་མིན་གཅིག་ཧ་གོ་བ་གལ་ཆེན་པོ་རེད། འོ་འདི་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ངས་ད་ལྟ་འདི་ནས་ད་རིང་འདི་ངའི་ཁྲལ་གྱི་ཐོག་ལ་ཡ་ཊེག་སི་བྷི་རེ་ཀེ་ཊི་འདི་ག་འདྲ་ག་འདྲ་ཡོད་མེད་ཅིག་རྣམ་པ་ཚོ་ལ་འབུལ་ལམ་ཞུ་ཡ་ཡིན། ཨ་ནི་འདི་ང་རང་ཚོ་ཁེ་ན་ཌ་དང་ཨ་རི་གཅིག་པུ་ཕན་མ་ཡིན་པ་འདི་གལ་སྲིད་འདི་གི་ཀོན་སེབ་འདི་ཁྱེད་རང་ཚོ་གི་ངེད་ཀྱི་ཁྲལ་གྱི་འགྲོ་སྟངས་འདི་ཧ་གོ་སོང་ན་འཛམ་བུ་གླིང་ག་པར་འགྲོ་ཡིན་ན་ཚང་མ་འགྲོ་སྟངས་འདྲ་བོ་འདི་ག་ལ་གང་འཚམ་ཅིག་ཀོན་སེབ་འདི་གཅིག་པ་རེད་ཚང་མ་རོ། ཨོ་ཁྲལ་ལབ་ན་འདི་འདྲ་ཞིག་འདུག་ད། ཨ་ནི་ཁ་ས་དབུས་གཞུང་གི་འདི་གམ་འཐེན་ག་ཚོད་འཐེན་གྱི་ཡོད་ན་སོ་སོ་ལུང་པ་གི་རོ། དབུས་གཞུང་དང་མངའ་སྡེ་གཞུང་ལ་ནི་འཐེན་ཡས་འདི་ལོགས་ཀ་ལོགས་ཀ་ཡོད་པ་འདི་སོ་སོ་གི་ཧ་གོ་རེད་གཅིག་རོ། ཨ་ནི་པེ་ཤ་འདི་ཁྲལ་འདི་ག་འདྲ་སྤྲད་དགོས་ལབ་ན་ཨིན་ཕི་ལེ་ཤན་བེ་སིས་ལ་རོ། ལུང་པའི་གི་ཨི་ཀོ་ནོ་མིག་དང་སོ་སོ་རྒྱལ་ཁབ་ཀྱི་ཨི་ཀོ་ནོ་མིག་ལ་དཔག་པའི་དཔེར་ན་ན་ནིང་ལོ་ཡིན་ན་ང་ཚོ་བེ་སི་འདི་47.00་ཡིན་འདུག་ད་48་དང་ཚ་ཆ་དོ། ནེག་སི་ཡར་འདི་49.00་དང་འདི་རེད་ཤག 800་ཚ་གང་ལྟར་1000་སྒང་ལ་འཕར་གི་འདུག་གང་ལྟར་ཨིན་ཕི་ལེ་ཤན་འགྲོ་སྟངས་ཅིག་ཡོད་རོ། ད་ལྟ་འདི་ལ་ཡ་ལོ་ལ་འདི་ག་འཕར་གི་འདུག་རོ། དེ་ཚོ་ཚང་མ་གནད་འགག་ཧ་གོ་བ་བྱེད། གལ་སྲིད་ཁྱེད་རང་ཚོ་ངེད་ཀྱི་ད་རིང་འདི་སིམ་པལ་ཁ་ཤས་འདི་གནད་འགག་འདི་ཧ་གོ་བ་ཡིན་ན། འདི་མ་འོངས་པ་ལ་ཁྱེད་རང་ཚོ་གི་མི་ཚེ་གང་ཚང་ལ་ཕན་ཐོགས་ཡས་ཅིག་ཆགས་བསྡད་ཡོད་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱི་འདི་ཊེག་སི་འདི་མ་ལྟ་སྔོན་ལ་སྔོན་གྱི་ད་ལྟ་བརྙན་ཐུང་གཅིག་ཡོད་རེད། བི་ཌི་ཡོ་ད་ལྟ་ཊེག་སི་ག་ཅིག་རེད་བ། 2020་གི་ཊེག་སི་ཅེན་ཇེས་དེ་ཚོ་རོ། འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོ། འོ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ལ་ཞུ་ཡ་ཡིན་རོ། འོ་དེ་འདྲ་ཡིན། ཡ་ད་འདི་དང་པོ་འདི་ལ། ཁྲལ་ལ་ལུང་པ་སོ་སོ་ག་པར་བསྡད་པ་ཡིན་ན་ལུང་པ་འདི་ལ་ཁྲལ་འདི་ཁྲལ་གཉིས་ཡོད་རེད། སོ་སོ། ཨ་ནི་ཁྲལ་གཅིག་དེ་དབུས་གཞུང་གི་ཁྲལ་བྱས། Federal Tax་བྱས། ཨ་ནི་ཁྲལ་གཉིས་པ་དེ་མངའ་སྡེ་གཞུང་སོ་སོ་ག་པར་བསྡད་ཀྱི་ཡོད་ན་འོ་དེ་མངའ་སྡེ་དེ་གི་ཁུལ་ག་པར་འཁེལ་ཡོད་ན་དེ་ལ་ཡང་མངའ་སྡེ་མངའ་སྡེ་ལ་ཡང་ཁྲལ་ལོགས་ཀ་ལོགས་ཀ་ཡོད་རེད། དཔེར་ན་ཨ་རི་ཡིན་ན་ད་མངའ་སྡེ་50་ཙམ་ཡོད་རེད། དེའི་ནང་ལ་མངའ་སྡེ་སོ་སོ་ག་པར་བསྡད་ན་དེ་ལ་དཔག་པའི་མངའ་སྡེ་གི་ཁྲལ་གཅིག་བྱས་ནས་དབུས་གཞུང་གི་ཁྲལ་དེ་ཚང་མ་གཅིག་པ་རེད། མངའ་སྡེ་ཁྲལ་དེ་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་འདི་ད་ལྟ་དབུས་གཞུང་གི་ཁྲལ་གཅིག་པུ་ཞིག་སྟོན་གྱི་ཡོད། འདི་རྗེས་ལ་ངེད་ཀྱིས་མངའ་སྡེ་གཞུང་གི་ཁྲལ་སྟོན་གྱི་ཡོད། ཨ་ནི་ཁྱེད་རང་ཚོ་སྡོམ་བྱས་ལྟ་ཡ་རེད་བ། འོ་འདི་རེད་ད། དང་པོ་དེ་ལ་Federal Tax Bracket in Canada for 2020. 2020་ལ་ད་ལྟ་ད་ང་ཚོ་ད་ལྟ་ཁྲལ་སྤྲད་དུས་ཚོད་དེ་ཕྱི་ཟླ་3་པའི་ཏ་རིག་འདི་རེད་བ། ཕྱི་ཟླ་4་པའི་ཏ་རིག་30་རེད་བ། དེ་ལ་སྤྲད་དགོས་ཀྱི་རེད། ཨ་ནི་annual income་དེ་ང་ཚོ་མི་གཅིག་གི་ལོ་ལ་ཡ་ཨ་ནི་ཡོང་ཁུངས་ག་ཚད་ཡོད་མེད་ཀྱི་ འདི་བྱས་དེ་ལ། ཨ་ནི་ཊེག་སི་བྷེ་རེ་ཀེཊ་འདི་ཊེག་སི་དེ་ནས་འདི་བར་དུ་ལ་འདི་ག་ཁེལ་དགོས་རེད་ལ་སི་ལིང་ཅིག་ཡོད་རེད་བ། འདི་འདི་རེད། ཨ་ནི་འདི་ནས་ཊེག་སི་གི་ཁྲལ་གྱི་ཨ་ནི་ཚད་འདི་བརྒྱ་ཆ་འདི་དེ་ཕབ་བཞག་ཡོད། ཡོང་ཁུངས་ལ་དཔག་པའི་རེད་བ། བརྒྱ་ཆ་དེ་ག་ཚད་མང་ཡོད་ན་འདི་གམ་གྱི་བརྒྱ་ཆ་ཆེ། ག་ཚད་ཡོང་ཁུངས་ཆེ་ཡོད་ན་འདི་གམ་གྱི་བརྒྱ་ཆ་ཆེ་ཁྲལ་སྤྲད་དགོས་ཀྱི་རེད། ཨ་ནི་མེག་སི་མམ་ཊེག་སི་དེ་ང་ཚོ་གི་ཁྲལ་དེ་འཐེན་ཡ་དེ་འདི་ག་འཐེན་གྱི་ཡོད་རེད། ད་བསྡོམས་འདི་ག་འཐེན་དགོས་རེད་ད། མང་ཉུང་ལ་བལྟས་བྱས་རེད་བ། ད་ངས་དེ་ནས་དང་པོ་དང་གཉིས་པ་སུ་འདུག་བྱས་འགྲེལ་བཤད་རྒྱག་དགོས་རེད་བ། ཨ་ནི་པེ་ཤ་དང་པོ། 48535། ད་འདི་ཨེ་ཝ་རེ་ཇི་མི་འདི་ཚོ་གི་བཟོ་ཡས་ཀྱི་ཚད་འདྲ་བོ་ཅིག་རེད་བ། 0 ནས་48འདི་བར་དུ་གི་དབུས་གཞུང་གི་ཁྲལ་ག་ཚོད་འཐེན་དགོས་རེད་ལབ་ན་བརྒྱ་ཆ་15འཐེན་དགོས་རེད། བརྒྱ་ཆ་15འདི་ང་ཚོ་48535ལ་བརྒྱ་ཆ་15འཐེན་པ་ཡིན་ན་7800། མེག་སི་མམ་ཊེག་སི་དེ་7200 ག་ས་7280སྤྲད་དགོས་པ་རེད། 7280། ད་ཊེག་སི་བྷེ་རེ་ཀེཊ་ཨེ་ནུ་ཨལ་ཨིན་ཀམ་གཉིས་པ་འདི་48535ནས་ཨ་ནི་97769། དེའི་གི་ནང་ལོགས་ལ་ཨེ་ནུ་ཨལ་ཨིན་ཀམ་དེ་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཁྲལ་ག་འདྲ་འཐེན་གྱི་རེད་ལབ་ན། དང་པོ་གི་འདི་ལ་48535འདི་བརྒྱ་ཆ་15རེད་བ། 7280འདི། དེ་ནས་དེའི་སྒང་ལ་ལྷག་མ་འདི་97ནས་ལྷག་མ་འདི་ཨ་ནི་48534ཡོད་རེད་བ། འདི་བརྒྱ་ཆ་ག་ཚོད་སྤྲད་དགོས་ལབ་ན་20 དང་ཚེག་5སྤྲད་དགོས་རེད། ད་འདི་ནས་འདི་བར་དུ་ལ་བརྒྱ་ཆ་15བྱས། དེ་ནས་འདི་གི་སྒང་ནས་འདི་བར་དུ་འདི་ལ་འདི་ག་ཆགས་ཀྱི་འདུག་ཨ། ཊེག་སི་བྷེ་རེ་ཀེཊ་འདི་འདི་ལ་བརྒྱ་ཆ་20དང་ཚེག་5བྱེད་དུས་སྒང་ལ། ཨ་ནི་ཊོ་ཊལ་འདི་ག་ཚོད་ཆགས་ཀྱི་ཡོད་རེད་ལབ་ན། ད་ལྟ་འདི་ནས་བར་དུ་འདི་ལ་ཨ་ནི་9950བྱས་པ་ལ་སི་ཨ་ནི་དེ་གི་455འདི་ནང་ལོགས་བཟོ་རྒྱུ་འདི་7200། འདི་གཉིས་བསྡོམས་བྱས་ཨ་ནི་17230སྤྲད་དགོས་པ་རེད། ད་འདི་འདྲ་བོ་བྱས་ཏེ་འགྲེལ་བཤད་གཅིག་པ་གཅིག་རྐྱང་ད་ག་རང་རེད། འགྲོ་སྟངས་དེ་པེ་ཤ་ག་ཚོད་མང་ང་ཡིན་ན་འདི་ག་ཙམ་གྱིས་མང་ང་སྤྲད་དགོས་རེད། ད་འདི་ལ་འགྲེལ་བཤད་རྒྱག་མ་དགོས་པ་ཅིག་གཅིག་པ་གཅིག་རྐྱང་འདི་འདྲ་རེད། འགྲོ་སྟངས་འདི་འདྲ་བོ་རེད། ད་འགྲེལ་བཤད་འདི་འདྲ་རྒྱག་ན་ནི་རྫོགས་ཡ་མི་འདུག་འདི་འདྲ་རེད། རེ་རེ་རྒྱག་པ་ཡིན་ན། འོ་འདི་ག་ཅིག་ལ་ཊེག་སི་དང་པོ་འདི་མཚམས་བཞག་པ་བྱེད་རོགས། འོ་འདི་འདྲ་རེད། ད་ངས་ད་ལྟ་ངེད་ཀྱི་འདི་ཕེ་ཌ་རལ་ཊེག་སི་གི་ཏིས་ཅིག་ཡང་གོ་བ་ལས་སླ་བཟོ་བཟོ་ཡ་ཆེད་དུ་ངེད་ཀྱི་འདི་བཟོས་ཡིན་རོ། བརྒྱ་ཆ་དང་པོ་ཊེག་སི་བྷེ་རེ་ཀེཊ་དེ་47630ནས་བརྒྱ་ཆ་15སྤྲད་དགོས་རོ། བརྒྱ་ཆ་15སྤྲད་ན་7145ཆགས་ཀྱི་འདུག་གལ་སྲིད་47600འདི་ནས་ཨ་ནི་95259སྤྲད་ཀྱི་ཡོད་པ་ཡིན་ན། ཨ་ནི་བརྒྱ་ཆ་20སྤྲད། 20 དང་ཚེག་5སྤྲད་དགོས་ཀྱི་རེད། འདི་སྤྲད་ན་གལ་སྲིད་ཁྱེད་རང་གི་ཨིན་ཀམ་90000ནང་ལ་ཡིན་པ་ཡིན་ན། 90ཡིན་པ་ཡིན་ན། ཨ་ནི་90འདི་འདི་ནང་ལ་འཁེལ་གྱི་འདུག་བྱེད་དུས་སྒང་ལ་ད་ཁྱེད་རང་གིས་ག་ཚོད་སྤྲད་དགོས་རེད་ལབ་པ་ཡིན་ན། ཨ་ནི་འདི་འཕར་མ་འདི་42370རེད་འདུག 90ནང་ལ། ཨ་ནི་8686སྤྲད་ཀྱི་ཡོད་རེད། འདི་སྒང་ལ་འདི་སྤྲད་དགོས་རེད། བེ་སིག་འདི་རེད་བ། དང་པོ་འདི། ཨ་ནི་འདི་སྒང་ལ་གཉིས་པ་ལྷག་མ་འདི་90000ནང་ལོགས་འདི། འདི་422ཆགས་ཀྱི་འདུག་འདི་བརྒྱ་ཆ་20དང་ཚེག་5སྤྲད་དུས་8680ཆགས་ཀྱི་ཡོད་རེད། བྱེད་དུས་སྡོམ་དུས་སྒང་ལ་གཉིས་ཀ་ལ་15ཆགས་ཀྱི་འདུག 831། ད་གལ་སྲིད་100000རག་གི་ཡོད་པ་ཡིན་ན་རོ། ཁྱེད་རང་གི་ཨིན་ཀམ་100000ཡིན་པ་ཡིན་ན། ད་ཊེག་སི་བྷེ་རེ་ཀེཊ་གི་འདིའི་ནང་ལ་རོ་95རེད་འདུག་ད་100000སྤྲད་པ་ཡིན་ན། ཁྱེད་རང་གི་100000རག་གི་ཡོད་ན་དེ་སླེབས་འདུག་དེ་ལ་འདི་ནང་སླེབས་འདུག་བྱེད་དུས་དེ་ནས་འདི་བྱས་འདི་བྱས་འདི་གི་ལྷག་མ་འདི་ལ་ཁྱེད་རང་གི་དཔེར་ན་100000རག་གི་ཡོད་ན། ད་95འདི། 259འདི་བརྒྱ་ཆ་20དང་འདི་རེད་བ། ཚེག 5། ད་ཁྱེད་རང་4000ཙམ་ཅིག་གི་ནང་ལོགས་ལ་ཁྱེད་རང་བརྒྱ་ཆ་26སྤྲད་དགོས་རེད། སྒོར་མོ་4000འདི་ལ་ག་ཚོད་སྤྲད་དགོས་རེད་ན། 4741ལ་བརྒྱ་ ཁྱེད་རང་གིས་ག་ཚོད་སྤྲད་དགོས་ལབ་ན་1233། དཔེ་ཤུགས་ཆེན་པོ་སྤྲད་ཀྱི་འདུག་གལ་སྲིད་འདི་སྒོར་མོ་4000་འདི་ཁྱེད་རང་གིས་RSP་བཏང་བ་ཡིན་ན་འདི་པེ་ཤ་འདི་ཁྱེད་རང་ཁེ་བཟང་རག་གི་རེད་ད། ཡང་ན་TFSA་རེད་བ། བཏང་བ་ཡིན་ན་ད་འདི་ག་ཟེར་སྒོར་མོ་4000་འདི་ཁྱེད་རང་བཏང་བ་ཡིན་ན་ཨ་ནི་འདི་ཁེ་བཟང་རག་གི་ཡོད་རེད། ཨ་ནི་འདི་སྒང་ལ་tax free་ཆགས་འགྲོ་གི་རེད། འདི་ཁ་ས་བེང་ཁོ་རང་ནས་tax free་ཆགས། ད་འདི་ངས་རོབ་ཅིག་ལས་སླ་བཟོས་ཅིག་འདུག་ར། ཨིན་ཀམ་འདི་ལ་ཡོད་ན་འདི་ག་གྱོང་རག་གི་ཡོད་དེ་སྟོན་གི་ཡོད་རེད། འོ་དེ་འདྲ་རེད། ཊེགས་དེ་རྣམ་པ་ཚོ་federal tax་དེ་ཚར་སོང་བ། ད་federal tax་སྒང་ལ་Ontario tax bracket in Canada། ད་འདི་Ontario མངའ་སྡེ་གཞུང་གི་ཁྲལ་འདི་ག་འཐེན་གི་རེད། ད་ད་གིན་སྔོན་གྱི་དབུས་གཞུང་གི་ཁྲལ་འཐེན་གི་འདུག་ད་འདི་སྒང་ལ་འདི་འཐེན་གི་རེད། ད་མངའ་སྡེ་གཞུང་། ཨ་ནི་ཀེ་ན་ཌ་ནང་བསྡད་ཡོད་ན་ཝེན་ཀུ་ཝར་ཡིན་ན་ད་British Columbia་རེད་བ། ཝེན་ཀུ་ཝར་ནང་ལ་ཁྲལ་ལོགས་ཀ་འཐེན་གི་རེད། ཀལ་ག་རི་ཁྲལ་ལོགས་ཀ་འཐེན་གི་རེད། ཊོ་རོན་ཊོ་ཨོན་ཊ་རི་ཡོ་རེད་བ། ཁྲལ་ལོགས་ཀ་འཐེན་གི་ཡོད་རེད། དེ་དང་འདྲ་བའི་ཨ་རི་ཡིན་ན་ཨ་རི་གི་དབུས་གཞུང་གི་ལོགས་ཀ་ཞིག་འཐེན་གི་རེད། ཨ་ནི་མངའ་སྡེ་ཁོ་རང་ནི་ནིའུ་ཡོག་ཡིན་པ་ཡིན་ན་ནིའུ་ཡོག་གི་མངའ་སྡེ་གི་ཡང་ཁྲལ་ཅིག་ཡོད་རེད། འདི་འཐེན་གི་རེད། ཨ་ནི་ད་ལྟ་ཀལ་ཧྥོ་ནི་ཡ་ཡིན་ན་ཀལ་ཧྥོ་ནི་ཡ་གི་མངའ་སྡེ་གི་ཁྲལ་ཅིག་འཐེན་གི་ཡོད་རེད། འོ་འདི་སྒང་ལ་དབུས་གཞུང་ཨ་ནི་མངའ་སྡེ་གཞུང་གི་ཁྲལ་གཉིས་འཐེན་གི་ཡོད་རེད་ང་ཚོ་ཚང་མ་ལ། ད་དཔེར་ན་ཀེ་ན་ཌ་ལ་ཡིན་ན་ཅ་ལག་ཞིག་ཉོ་བ་ཡིན་ན་ཅ་ལག་དེ་ལ་ཁྲལ་ག་རེ་ཡོད་རེད་ལབ་ན་དབུས་གཞུང་གི་ཁྲལ། མངའ་སྡེ་གཞུང་གི་ཁྲལ་ལེན་གི་འདུག་ཨ། ཨ་ནི་འདི་ལ་ག་རེ་ལབ་ཀྱི་རེད་ལབ་ན་good service tax་བྱས། ཨ་ནི་གཅིག་harmonized sales tax་རེད། ཨ་ནི་འདི་གཉིས་གཉིས་ད་ལྟ་GST PST་ལབ་ཀྱི་འདུག་ཨ། Good service tax་ཨ་ནི་PST་ལབ་ན་provincial sale tax་རེད། འདི་གཉིས་ཨ་ནི་བསྡོམས་ན་HST་ཆགས་ཀྱི་ཡོད་རེད། མངའ་སྡེ་དང་དབུས་གཞུང་གཉིས་ཀ་ཁྲལ་ལེན་གྱི་འདུག་གཅིག་པ་གཅིག་རྐྱང་ང་རང་ཚོ་གི་income tax་དེ་ཡོང་ཁུངས་འདི་ཁྲལ་དེ་གཞུང་གི་འདི་འཐེན་གྱི་ཡོད་རེད། ད་འདི་མངའ་སྡེ་འདི་རེད་ད། ད་མངའ་སྡེ་གི་tax bracket་དང་པོ་འདི་ལ་ཁོང་ཚོ་གི་ག་ཚོད་བཟོས་ཡོད་ལབ་ན་འདི་2020་གི་རེད། ཨ་ནི་པེ་ཤ་0་ནས་ཨ་ནི་45142་ཡོད་ན། མངའ་སྡེ་གཞུང་གིས་ཊོ་རོན་ཊོ་ལ་ག་ཚོད་འཐེན་གྱི་ཡོད་ལབ་ན་ཨོན་ཊ་རི་ཡོ་ལ་བརྒྱ་ཆ་5.5་འཐེན་གྱི་ཡོད་རེད། བརྒྱ་ཆ་5.5་ལ་སྒོར་མོ་2279་འཐེན་གྱི་ཡོད་རེད། གལ་སྲིད་ཁྱེད་རང་གི་ཨ་ནི་ཡོང་ཁུངས་འདི་45142་ནས་ཨ་ནི་ཁྲི་དགུ་ནང་ལ་བཟོ་གི་ཡོད་ན་སྒོར་ཁྲི་287་བཟོ་གི་ཡོད་པ་ཡིན་ན་འདིའི་ནང་ལོགས་ལ་ཨ་ནི་བརྒྱ་ཆ་9.15་འཐེན་གྱི་ཡོད་རེད། 9.15་རེད་བ། 9.15་དེ་བརྒྱ་ཆ་འབུམ་སྟོང་ཕྲག་9་ནང་ལོགས་བཟོ་གི་ཡོད་པ་ཡིན་ན་དང་པོ་གི་bracket་དེ་བརྒྱ་ཆ་5་དེ་བྱས་འདི་བར་དུ། དེ་ནས་འདི་བར་དུ་དེ་ལ་45142་བར་དུ་དེ་ལ་9་དང་15་འཐེན་གྱི་ཡོད་རེད། 9་དང་15་འཐེན་དུས་སྒང་ལ་ཨ་ནི་total་ད་ཁྱེད་རང་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་དེ་ལ་2279་འདི་དང་པོ་འདི་bracket་བྱས། plus་90,000་ནང་བཟོ་རྒྱུ་འདི་གི་འཕར་མ་འདི་འདི་4130་བྱས། བསྡོམས་ནི་6410་དང་པེ་ཤ་43་འཐེན་གྱི་ཡོད་རེད། ཨོན་ཊ་རི་ཡོ་གི་རེད། ད་ལྟ་འདི་tax་དེ། གལ་སྲིད་90287་བྱས་ན་ད་འདི་འཐེན་གྱི་ཡོད་རེད་བ། ད་འདི་འགྲེལ་བཤད་མང་པོ་རྒྱག་མ་དགོས་ཅིག་དུས་ཚོད་དཔེ་མང་པོ་ཟ་གི་རེད་བ། ཨ་ནི་ད་ལྟ་འདི་བར་དུ་ལ་ངས་ཡོང་ཁུངས་སྒང་ལ་ག་ཚོད་adjust་བྱེད་དགོས་མེད་འདི་བཤད་ཡིན། ལགས་སོ། རྣམ་པ་ཚོ་འདི་རེད། ད་འདི་ཨོན་ཊ་རི་ཡོ་tax་འདི་རེད། མངའ་སྡེ་གི་གཞུང་གི་རེད་བ། འོ་ལགས་སོ། ཨ་ནི་རྣམ་པ་ཚོ་འདི་ཅིག་ཞུ་དགོས་བསམ་སོང་། ད་མཐའ་སྡོམ་འདི་ལ་ང་ཚོ་ཁྲལ་འདི་income tax return file་བྱེད་ཡ་འདི་ཨ་ནི་ང་རང་ཚོ་བོད་པ་རང་ལ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། བོད་པ་དངོས་གནས་ཁོ་རང་ད་ལྟ་དེ་བོད་པ་tax filing་བྱེད་མཁན་ཅིག་རྩིས་པ་ཅིག་བྱང་ཆུབ་ལགས་ཟེར་མཁན་ཞིག་འདུག་ད་ལྟ་པག་ཏེ་ལ་བཞུགས་ཡོད་རེད། ཁོ་རང་བོད་པ་འདི་ཚོ་དེ་ལ་གང་མང་འགྲོ་ཐུབ་ན་ཡག་ག་ཡོད་རེད། བོད་པས་བོད་པ་ལ་རོགས་པ་བྱེད་ན་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡོད་རེད། ཁོ་རང་དངོས་གནས་qualified་དེ་འདྲ་རེད་འདུག་ཨ་ནི་tax་གི་ཐོག་ལ་དངོས་གནས་རྒྱུས་ཆེན་པོ་དེ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་རྒྱ་གར་Asian་རིགས་དེ་ཚོ་ཨ་ཧྥི་རི་ཀ་འདྲ་བོ་དང་འདི་འདྲའི་བོད་པ་དེ་ཚོ་ཅིག་འདུག་ཨ། ཅིག་བོད་པ་བོད་པ་ལ་མ་འགྲོ་བ་བྱས་ཅིག་ཧ་གོ་གི་རེད་བསམ་མེད། ཧ་གོ་ཡ་གལ་སྐུ་ཅིག་མེད་པ་བསམ་བ། ང་ཚོ་བོད་པའི་གི་ནང་ལོགས་ལ་ལས་ཀ་ག་ཚད་བྱེད་ཀྱི་ཡོད། ཨིན་ཀམ་ག་ཚད་ཡོད་མེད་ཚང་མ་ཧ་གོ་ཡོད། རབ་ལི་རེད་བ། ག་རེ་འབད་དགོས་ཡ་རེད། ག་རེ་བྱེད་དགོས་ཡ་རེད། ད་འདི་ལ་གཅིག་གིས་གཅིག་ལ་ཧ་གོ་དགོས་ཡ་གི་ཧ་གོ་ཡ་ནི་ཧ་ལས་ཡ་ག་རེ་ཡོད་རེད་ད་འདི་ལ་རེད་བ། ཨ་ནི་འདི་ཚོ་རིགས་རྣམ་པ་ཚོ་བསམ་བློ་བཏང་། བོད་པ་ནང་ལོགས་བོད་པ་ལ་ཕྱིན་པ་ཡིན་ན་བོད་པ་ཁྱེད་རང་ཚོ་གི་ད་འདོད་ཨིན་ཀམ་རི་ཊརན་སི་མང་ང་རག་གི་རེད། ཨེ་ཤི་ཡན་ནང་འདྲ་མི་འདྲ་གི་ཕའི་ལིང་བྱས་པ་ཡིན་ན་འདི་ཚོ་གི་ནོ་ལེཇ་ག་ཚད་ཡོད་མེད་ཁྱེད་ཚོ་ག་ཚད་ག་འདྲས་ཧ་གོ་གི་རེད་ད། ཁྱེད་ཚོ་ལ་རི་ཊརན་ག་ཚད་རག་གི་ཡོད་མེད། ཁྱེད་རང་ཚོ་ལ་མང་པོ་ཅིག་ཆད་ཀྱི་ཡོད་རེད། ཁྱེད་རང་ཚོ་གྱོང་དཔེ་རག་གི་ཡོད་རེད། ང་མཚམས་མཚམས་ཡ་མཚན་ཚ་གི་འདུག་བོད་པ་དམངས་འདི་གིས་ཨིན་ཀམ་ཊེག་སི་བྱེད་ཀྱི་ཡོད་རེད། དཀའ་ལས་རྒྱབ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 ་ཊེག་སི་བྷི་རེ་ཀེཊ་མཐོ་པོ་འདི་འདྲའི་ནང་ལ་སླེབས། ཤི་མ་ཤི་ལས་ཀ་བྱེད། ལཱསི་ཊི་ལ་གཞུང་གི་ལྟག་ལ་ནི་ཤི་མ་ཤི་འཐེན་གི་39 to49%འདྲ་བོ་བར་དུ་འཐེན་འགྲོ་གི་ཡོད་རེད། བོད་པ་འདི་ཚོ་ག་ཅིག་ཊེག་སི་ག་རེ་བྱས་ནས་འཐེན་གྱི་ཡོད་རེད། འོ་འདི་ཁྱེད་རང་གི་ཊེག་སི་ཌི་ཌག་ཤན་ཧ་མ་གོ་ཙང་གི་འདི་ཆ་ཚང་ལེན་གྱི་ཡོད་རེད། གཞུང་གིས་ཏག་ཏག་བཟོས་བཞག་ཡོད་རེད། ཁྱོད་རང་འདི་གམ་ཁྲལ་འདི་ལ་འདི་གམ་འདི་གམ་ལ་མཐུན་རྐྱེན་འདི་གམ་འདི་གམ་ཡོད་རེད་ལབ་ནས་བཟོས་ཡོད་རེད་བ། འདི་མཐུན་རྐྱེན་འདི་ལེན་མ་ཤེས་སྤྲད་ཡས་འདི་པུ་ར་སྤྲད་རྐྱང་བྱས། ཨ་ནི་སོ་སོ་ཧ་མ་གོ། གང་ཡིན་ཟེར་ན་ཊེག་སི་ཕའི་ལིང་བྱེད་ས་གི་མི་འདི་རྒྱུས་མེད་དུས་སྒང་ལ། བོད་པ་བོད་པ་ལ་བྱེད་པ་ཡིན་ན་སོ་སོ་ལ་ཁེ་བཟང་ག་རེ་ཡོད་ལབ་ན་སྐད་ཆ་ག་རེ་བཤད་ཡས་ཡོད་ན་སོ་སོ་སྐད་ཆ་བཤད་བདེ་བོ། ག་རེ་ཡིན་ན་ཐབས་ལམ་བྱེད་བདེ་བོ། འདི་འདྲ་ཆགས་བསྡད་ཡོད་རེད། འོ་འདི་གཅིག་ང་ནན་ཏན་ཞུ་སྙིང་བྲོ་སོང་། བོད་པའི་སྤྱི་ཚོགས་ནང་འོ་འདི་འདྲ་འདུག་བ། དཀའ་ལས་ཤི་མ་ཤི་རྒྱབ། ཁྲག་སོ་རྣག་སོ་བྱས། ལཱསི་ཊི་ལ་སྐྱེལ་ས་གཅིག་ལྟག་ལ་ནི་གཞུང་གི་ཁེ་ཕྲུག་ཚང་མ། འོ་འདི་འདྲ་བྱས་བསྡད་མཁན་མང་པོ་འདུག་ངས་སྐོར་ར་ཐེབས་བསྡད་མཁན་རེད། དོ་སྣང་སྤྲད་བསྡད་འདུག་དེ་འདྲ་འདུག་ཨ་ནི་འདི་རྣམ་པ་ཚོ་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན་རེད་བ། འོ་འདི་ཡིན། Good rule of thumb is to maximize your RRSP, right? If you make over 50,000, so you can benefit for the highest amount of tax saving. And if you make below 50,000, it makes more sense to contribute to a TFSA. TFSA means tax-free saving account. So, ཨོ་ད་དགོངས་དག་ཡང་ང་འདི་ག་ས་བོད་སྐད་ནང་ད་རིང་མང་ང་བོད་སྐད་ནང་བྱས་རོ། ཨ་ནི་དབྱིན་ཇིའི་ཚིག་ཉུང་རུ་བཏང་ཞེ་ན་ཡག་ས་རེད་རོ། བོད་སྐད་རང་ནང་རྒྱག་ཤོག་ཆ་ཚང་བྱས། ད་ང་ཚོ་མི་མང་དཀྱུས་མ་འདི་ཨ་ནི་ག་ལོར་ད་50000་དང་འདི་སུ་བར་འདི་འདི་འདྲས་ཀྱི་བར་དུ་ཅིག་ལ་བཟོ་དགོས་རོ། 50་དང་60་དང་འདི་འདྲས་བར་དུ་རོ། 40་བར་དུ་ནས་ཡར་རོ། ད་འདི་གནད་འགག་འདི་མང་པོ་ཅིག་གིས་ལབ་ཀྱི་མ་རེད་རོ། ངས་ཀྱིས་ད་ཁྱེད་རང་ཚོ་ལ་འདི་ཅིག་ཞུས་ན་བསམ་སོང་། གནད་འགག་འདི་གལ་སྲིད་50000་གི་སྒང་ལ་བཟོ་གི་ཡོད་ན་རོ། ཨ་ནི་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ལབ་ན། RRSP་ལ་བླུགས་ཐུབ་ན་ག་ཚད་ཊེག་སི་ད་མང་ཤོས་ཅིག་ད་ཁེ་ཕན་ཆེ་ཤོས་ཅིག་རེད་བ། སོ་སོ་ལ་ཁེ་བཟང་རག་ཡ་ཆེ་ཤོས་འདི་50000་གི་སྒང་བཟོ་གི་ཡོད་ན་ཨ་ནི་RRSP་བླུགས་ན་ཡག་པོ་ཡོད་རེད། གལ་སྲིད་50000་གི་མན་འདབས་བཟོ་གི་ཡོད་པ་ཡིན་ན་ལོ་ལ་རེད་བ། ཡོང་ཁུངས་འདི་ཨ་ནི་ཁྱེད་རང་ཚོ་TFSA་ལ་བླུགས་ན་ཨ་ནི་དགེ་མཚན་ཆེ་ཡོད་རེད། ད་འདི་གཉིས་ད་ལྟ་གནད་འགག་འདི་གལ་ཆེ་ཤོས་ཆགས་ཡོད་རེད། ཁྱེད་རང་ཚོ་གི་པེ་ཤག་ག་ཚད་མང་ང་སོ་སོ་ལ་རག་ཡ་བྱས། གཞུང་ལ་སྤྲད་ཡ་དེ་ཉུང་བ་བྱས། འདི་གནད་འགག་ཅིག་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་གཅིག་འདི་བྱེད་རོགས། ད་གཉིས་པ་འདི་མེ་ཌི་ཀལ། ཨ་ནི་མེ་ཌི་ཀལ་འདི་རྣམ་པ་ཚོ་ཨ་ནི་ག་རེ་ག་རེ་ལ་ཀི་ལེམ་བྱེད་ཡ་ཡོད་རེད་ལབ་ན། ཨ་ནི་ཌེན་ཊལ་སོ་གི་ཅེག་བྱེད་ཡ་དེ་འདྲ་དང་། laser eye surgery་རེད་བ། ཨ་ནི་ཨོར་ཐོ་པེ་ཌིག་ཤུ་སི་རེད་བ། ཨ་ནི་རྐང་པ་དང་དེ་འདྲའི་ནད་པ་གི་ལྷམ་གོག་དེ་འདྲ་ཡོད་བ། ནད་པའི་གི་ལྷམ་གོག་དེ་ཚོ་ད་འདི་ཌོག་ཊར་པི་རི་སི་ཀི་རིབ་མ་གཏོགས་ཡང་རི་སིཊ་ཚང་མ་ཡ་གལ་ཆེན་པོ་ཞུ་ཉར་དགོས་ཀྱི་ཡོད་རེད་ད། རེད་བ། ཨ་ནི་པི་རའི་ཝེ་ཊི་ཨིན་ཤུ་རེན་སི་ཡོད་པ་ཡིན་ན་ཨ་ནི་འདི་ཚོ་གི་ཁྲལ་སྤྲད་བཞག་རྒྱུ་བྱེད་རོགས། ད་རྣམ་པ་ཚོ་འདི་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་རི་སིཊ་འདི་དཔེ་གལ་ཆེན་པོ་རེད། ཉར་ཡ་འདི་རོགས། ཁེ་ན་ཌ་རེ་ཝེ་ནིའུ་གི་ལོ་ལ་ག་འདྲས་བྱེད་ཀྱི་རེད་ལབ་པ་ཡིན་ན། ང་ཚོ་ཁྲལ་སྤྲད་ཀྱི་ཡོད་རེད། ད་མི་མི་ལི་ཡོན་མང་པོ་ཅིག་གི་ལོ་ལ་ཡ་ཕྱི་ཟླ་4་པའི་ཏ་རིག་30་ནང་ལ་ཚང་མ་ཡ་སྤྲད་ཀྱི་ཡོད་དུས་སྒང་ལ། མི་ཚང་མ་ལ་ཁོང་ཚོས་ཀྱི་འདི་བྱེད་ཀྱི་མ་རེད། ག་ལབ་དགོས་རེད་ད། རྩིས་ཤོག་བཏང་ཡ་འདི་ལམ་སང་བཏང་གི་མ་རེད། ཁེ་ན་ཌ་རེ་ཝེ་ནིའུ་ག་རེ་བྱེད་ཀྱི་རེད་ལབ་ན་རེན་ཌོམ་ཁོང་ཚོ་གི་ད་ཅིག་གནད་འགག་འདི་ཚོ་ད་ཁོང་ཚོ་གི་མིག་མ་ལྟ་ནས་བཞག་གི་ཡོད་མ་རེད། ད་ཡང་ཚང་མས་ག་ཅིག་ཉམས་ཞིབ་བྱེད་ཀྱི་ཡོད་རེད། བྱིས་པའི་ནང་ནས་ད་བྱིས་པ་ཡོད་པའི་གི་ལོ་བ་དེ་འདྲ་ཡིན་པ་ཡིན་ན་ཁོང་ཚོ་གི་དེ་འདྲ་བཞག་ཤེས་དགོས་རོ། ཡིན་ན་རེན་ཌོམ་ལི་པིག་བྱེད་རྒྱུ་དེ་ཚོ་ཨ་ནི་ཁོང་ཚོ་གི་ལོ་5་གི་ནང་ལོགས་ལ་རེ་ཀོཌ་འདི་བྱས་སྲིད་ད་ཁྱེད་རང་ལོ་5་སྔོན་གྱི་སྐབས་ཀྱི་རོ། འདི་ཅ་ལག་འདི་འདྲ་ཅིག་ཁྱེད་ཚོས་ཉོས་ཤག་ཁྱོད་འདི་རིགས་འདི་ཀོམ་པེན་སེ་ཊི་བྱས་ཤག་ཕ་གི་ལ་རོ། ཁྲལ་འདི་ག་ཅིག་འདི་བྱས་ཤག་ང་ཚོས་ཀྱི་འདི་བྱས་ཤག་འདི་གི་འཛིན་འདི་ཚོ་འཁྱེར་ཤོག་ལབ་པ་ཡིན་ན་ད་ཁྱོད་རང་སྟོན་དགོས་ཀྱི་རེད་ད་པུ་རུཕ་དེ་ཚོ་རོ། ཡིན་གཅིག་མིན་གཅིག་འདི་སེམས་ལ་ཉར་དགོས་ཀྱི་རེད་ད་ཡིན་གཅིག་མིན་གཅིག་ཨ་ནི་ཊེག་སི་གི་འདི་ནང་ལོགས་ལ་ད་རིང་ངེད་ཀྱི་འདི་སྤྲད་འདི་ཁྱེད་རང་ཚོ་ལ་ཨའི་ཌི་ཡ་སྤྲད་འདི་སློབ་སྦྱོང་སྤྲད་འདི་ག་རེ་རེད་ལབ་ན་ཁྱེད་རང་ཚོ་ལ་ལི་ག་ལི་ཁྲིམས་ཀྱི་ཐོག་ནས་ཨ་ནི། སོ་སོ་གི་ཨ་ནི་ཁྲལ་ཕར་གང་ཉུང་ཉུང་སྤྲད་ཐུབ་ཡ་གི་སོ་སོ་ཁྲིམས་ཀྱི་ཐོག་གི་སྐད་ཆ་བཤད་ཀྱི་ཡོད་རེད་དེ། རེད་བ། འོ་དེ་གི་ཐོག་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གཟབ་གཟབ་བྱེད་ཞུ་ཡ་ཡིན། ད་interest paid on student loan རེད་བ། གལ་སྲིད་ཁྱེད་རང་ཚོ་གི་ཡང་སི་ཊུ་ཌེན་ཊི་ཡིན་པ་ཡིན་ན་སི་ཊུ་ཌེན་ཊི་ལོན་དེ་འདྲ་ལེན་ཡོད་ན། ཨ་ནི་སི་ཊུ་ཌེན་ཊི་ལོན་འདི་གཞུང་ནས་ལེན་ཡོད་པ་ཡིན་ན། འདི་གི་ཨིན་ཊ་རེ་སི་ཊི་དེ་ཡང་ཀི་ལེམ་བྱེད་ཡ་ཡོད་རེད་ཞུ་ཡ་ཡིན། འདི་རེད་ད། གཞན་པ་ཁྱེད་རང་ཚོ་གི་line of credit ལེན། ཨ་ནི་ག་ལབ་དགོས་རེད། Personal loan། ཨ་ནི་student loan in foreign banks ད་འདི་འདྲས་ཀྱི་ལེན་བཞག་རྒྱུ་འདི་ཚོ་ལ་ཀི་ལེམ་ཡོད་མ་རེད། གཞུང་ནས་རང་གི་ཨེ་སིས་ཊེན་ཊི་བྱེད་བཞག་རྒྱུ་འདི་གའི་འདི་ཚོ་ཚང་མ་ཁྱེད་རང་ཚོ་ལ་ཨ་ནི་ཨིན་ཊ་རེ་སི་ཊི་དེ་ཀི་ལེམ་བྱེད་ཡ་ཡོད་རེད་ཞུ་ཡ་ཡིན། འདི་གཅིག་ཨ་ནི་office expenses རོ། Office expenses དེ་ད་ད་ལན་2019་ནས་བྱས་ཨ་ནི་ད་ལྟ་འདི་གཞུང་གི་ཡང་ཁྲིམས་གསར་པ་ཅིག་ག་རེ་བཟོས་ཡོད་ལབ་ན། དེང་སང་ཨོན་ལའིན་ལས་ཀ་བྱེད་མཁན་མང་པོ་ཆགས་ཡིན་དུས་སྒང་ལ་ད་ཨོ་ཕིས་ཨེགས་པེན་སེས་དེ་ཁྱེད་རང་ཚོ་འདི་བྱས་ཡོད་རེད་ད། ཕར་ནི་ཅར་དང་ད་འགྲོ་སོང་ཨོ་ཕིས་ཀྱི་འགྲོ་སོང་འདི་འདྲ་ཡོད་ར། པི་རིན་ཊར་འདྲ་བོ་དང་འདི་འདྲའི་སྐད་ཅིག་གི་འགྲོ་སོང་འདི་ཨ་ནི་ལོ་གཅིག་ལ་སྒོར་མོ་400་ཀི་ལེམ་བྱེད་ཡ་ཡོད་རེད། ཨ་ནི་འདི་ཨོན་ལའིན་གི་ལས་ཀ་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན་ནང་ལ་འདི་འདྲ་ལས་ཀ་བྱེད་ཀྱི་ཡོད་ན་འདི་ཚོ་ཀི་ལེམ་བྱེད་ཡ་ཡོད་རེད། འདི་ཡང་ཁ་སང་སྒྲིག་གཞི་དེ་མ་སོང་ན་འདི་རེད། ཉི་མ་ལ་སྒོར་མོ་2་བྱས་ལོ་ལ་སྒོར་མོ་400་སྤྲད་ཀྱི་ཡོད་རེད། ཡང་འདི་ཨོ་ཕིས་ལས་ཀ་བྱེད་ཀྱི་ཡོད་ལབ་ནས་ཙག་ག་ཙིག་གི་ཏེས་བྱས་ཨོན་ལའིན་ལས་ཀ་ཏེས་ཏེས་བྱས་ནས་ཡོང་གི་ཡོད་མ་རེད་ད། འདི་ཡང་ཁ་སང་ད་ང་ཚོ་གི་ལས་ཀ་ཡི་ཕུལ་ཊའིམ་ཡིན་པ་འདོད་ཤེས་ལ་རོ་ད། Four consecutive week ཨ་ནི་50% of the work རོ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་རག་གི་ཡོད་རེད། འདི་རྣམ་པ་ཚོ་མཁྱེན་རོགས་བྱེད་རོ། ལྔ་པ་འདི་vehicle expenses རོ། མོ་ཊ་གི་འགྲོ་སོང་རོ། ད་མོ་ཊ་གི་འགྲོ་སོང་ལ་གནད་ཀ་གཉིས་ཡོད་རེད། Lease དང་ own car ལབ་རོ། གཅིག་ལིས་ཡོད་རྒྱུ་བྱས་གཅིག་སོ་སོ་མོ་ཊ་ཉོས་ན། དེ་གི་གཞུང་ནས་ང་ཚོ་ད་ཨེགས་པེན་སེས་དེ་སེལཕ་ཨེམ་པ་ལོའི་ཡིན་ན་འདི་ཀི་ལེམ་བྱེད་ཡ་ཡོད་རེད། གོ་ཚོད་སོང་། སེལཕ་ཨེམ་པ་ལོའི་སོ་སོ་ཚོང་རྒྱག་མཁན་རོ། སྒེར་གྱི་ལས་ཀ་བྱེད་ནས་ཚོང་རྒྱག་མཁན་དེ་ཚོ་སེལཕ་ཨེམ་པ་ལོའི་ལབ་རོ། ཨ་ནི་འདི་ལས་ཡང་ཨ་ནི་ཁ་ས་འདི་ཡོད་རེད། མོ་ཊ་གི་ལིས་ཡིན་ན་ལིས་ཀྱི་འགྲོ་སོང་འདི་ཁོ་རང་བརྒྱ་ཆ་འགྲོ་སྟངས་ཅིག་ཡོད་རེད། ཨ་ནི་སྣུམ་རིན་སྤྲད་ཀྱི་ཡོད་རེད། ཨ་ནི་གལ་སྲིད་བིས་ནེས་ལ་ཊི་རིབ་འགྲོ་བྱེད་ཡ་མ་བྱེད་དོ་ཁ་ལག་ཟ་ཡ་འདི་འདྲའི་ཡང་ཚད་འདྲ་བོ་ཅིག་ཡོད་རེད། ཟླ་བ་ལ་ཐེངས་མ་གཅིག་གཉིས་ཨ་ནི་སྒོར་མོ་འདི་ནས་འདི་བར་དུ་ལབ་ཡ་ཅིག་ཚད་འདི་འདྲ་ཡོད་རེད། ད་འདི་ཚོ་དཔེ་ཌི་ཊེལ་འགྲོ་ན་རྫོགས་ཡ་ཡོད་མ་རེད། ཁྱེད་ཚོ་བི་ཌི་ཡོ་དཔེ་རིང་པོ་ཆགས་ན་ཨ་ནི་མགོ་འཐོམ་ཡ་འདྲ་བོ་ཆགས་ཡོད་རེད། ད་ཨོ་ཕིས་ཨེགས་པེན་སེ་ག་ས་འདི་vehicle expenses ནང་ལ་འོ་དེ་འདྲ་བྱེད་ཡ་ཡོད་རེད། ལིས་ག་ཅིག་ལ་ཀི་ལེམ་བྱེད་ཡ་ཡོད་རེད། ཨ་ནི་own a car བྱེད་ན་own car བྱེད་པ་ན་སོ་སོ་ཀར་ཉོས་ནས་པེ་ཤ་འདི་བྱེད་ཀྱི་ཡོད་པ་ཡིན་ན་ཡང་འདི་ལ་དཔག་པའི་ལོ་ལོ་གི་ཌི་པི་རི་སི་ཨེ་ཤན་ལ་དཔག་པའི་ཨ་ནི་འགྲོ་གི་ཡོད་རེད། དེ་ཡང་ཀི་ལེམ་བྱེད་སྟངས་འོ་དེ་ཅིག་རེད། Okay, the next is if you receive CERB, that was the good news. But the bad news is they didn't withhold any tax from it. So you are going to have to report that in your income this year, right? So གཞུང་གི་ད་ལྟ་Emergency Response Benefit རོ། Canadian Emergency Response Benefit ལབ་འདི་ད་ང་ཚོ་ད་ལྟ་ནད་ཡམས་འདི་ན་ནས་བྱས་ཨ་ནི་གཞུང་གིས་འདི་འདྲ་མཐུན་རྐྱེན་སྤྲད་ཡོད་རེད། ལས་ཀ་ཤོར་རྒྱུ་དེ་ཚོ་རོ། འདི་གལ་སྲིད་ཁྱེད་རང་ཚོ་རག་ཡོད་པ་ཡིན་ན་རོ། ཨ་ནི་འདི་ཚང་མ་ཁྱེད་རང་ཚོ་པེ་ཤ་ག་ཚད་རག་ན་འདི་ཚང་མ་འདི་ཨིན་ཀམ་ཆགས་བསྡད་ཀྱི་ཡོད་རེད། ཨིན་ཀམ་འདི་ཕར་རི་པོར་ཊི་བྱེད་དགོས་ཀྱི་ཡོད་རེད། ཁྲལ་གྱི་ནང་ལོགས་ལ་ཡ་འདི་བྱེད་དགོས་རེད། འཐེན་གྱི་ཡོད་རེད། ཁྲལ་འཐེན་གྱི་ཡོད་རེད་རོ། འདི་སེམས་པ་ལ་བཞག་རོགས་གནང་ཞུ་ཡ་ཡིན་རོ། སརབ་ཚང་མ་ཁྱེད་ཚོ་ཨིན་ཀམ་རི་པོར་ཊི་བྱེད་དགོས་རེད། ཀེ་ན་ཌ་རེ་ཝེ་ནིའུ་གི་T4་སི་ལིབ་སྤྲད་རོ། ད་ང་ཚོ་དེ་ལ་ནི་T4་T5་ཡོད་རོ། ད་ཀེ་ན་ཌ་ཨ་རི་འདྲ་བོ་ཞིག་ན་W་རོ། W12་ག་རེ་ཡིན་ན་ད་འགྲོ་སྟངས་ལོགས་ཀ་ལོགས་ཀ་ཅིག་མིང་ཕོམ་མིང་ལོགས་ཀ་ལོགས་ཀ་ཅིག་ཡོད་རོ། འོ་དེ་འདྲ་རེད་ཞུ་ཡ་ཡིན། ཨོ་ཀེ། ཡང་བསྐྱར་ཅིག་ལབ་ཡིན་རོ། Things to remember. ཨ་ནི་RRSP་དེ་March 1st་རོ། ཀོན་ཊི་བིའུ་ཤན་ལི་མིཊ་དེ་18%་ཡོད་རེད། ཨ་ནི་up to maximum 27,000་རོ། 2020་ལ་དེ་ག་ཙམ་ཡོད་རེད། འོ་དེ་གཅིག་བྱེད་རོ། ཨ་ནི་ཊེག་སི་ཕའིལ་ཌེཌ་ལའིན་དེ་April 30, 2020. ཨ་ནི་CCB་རོ། Canada Child Benefit་རོ། ཁྱེད་ཚོ་གི་ལོ་ལྟར་རེ་བཞིན་ཨིན་ཀམ་ཊེག་སི་ཕའིལ་བྱེད་དགོས་རེད། འདི་རག་ཡ་ལ། Canada Child Benefit་འདི་ཨ་ནི་ད་ལྟ་GST, HST་འདི་བྱེད་དགོས་རོ། ག་ལོར་ད་ཀེ་རེ་ཌིཊ་ཚུར་སྤྲད་ཀྱི་ཡོད་རེད། ཨ་ནི་འདི་ཁྱེད་ཚོ་ལ་ག་ཚོད་རག་གི་ཟེར་ན་བ་ཡིན་ན། ལོ་ད་འདི་ལོ་ཚད་རེད། ལོ་7་བར་དུ་ལ་ཨ་ནི་བརྒྱ་ཆ་ག་ས་up to 8,000་རོ་ཀི་ལེམ་བྱེད་ཀྱི་ད་མང་པོ་ཡོད་རེད། ད་ཀི་ལེམ་བྱེད་ནང་ལ་ད་8,000་རྡོག་རྡོག་རག་གི་ཡོད་མ་རེད། ད་ཁྱེད་ཚོ་གི་ད་ཕའིལ་བྱེད་སྟངས་རོ་དེ་ད་འཛིན་དགོས་རེད། ད་དཔེར་ན་day care, summer camp, ཨ་ནི་overnight boarding school་ལབ་ཡ་འདྲ་བོ་དང་ཨ་ནི་nannies་རོ་སྤུ་གུ་ལྟ་མཁན་འདི་འདྲས་ཀྱི་འདི་བྱས་བྱས་ཡང་ཀི་ལེམ་བྱེད་ཡ་གཅིག་ཡོད་རེད་རོ། འོ་འདི་རེད། དེ་ནས་སྤུ་གུ་སྤྱི་བཏང་གི་GST་ཀེ་རེ་ཌིཊ་འདི་ལོ་17་བར་དུ་16་བར་དུ་རག་གི་ཡོད་རེད། ད་རོ་ཀི་ལེམ་བྱེད་ཡ་ལ་ཨིན་ཀམ་ལ་དཔག་པའི་རག་གི་ཡོད་རེད། འདི་ལོ་16་བར་དུ་ལ་མེག་སི་མམ་འདི་5,000་རོ། འོ་ཀེ་རེ་ཌིཊ་GST, HST་དེ་5,000་བར་དུ་ལ་སི་ལིང་འདི་ག་ཙམ་ཡོད་རེད་ཞུ། མཐའ་མ་འདི་ཨ་ནི་འོ་འདི་Child Benefit་དེ། Canada Child Benefit་དེ་ཁྱེད་རང་ཚོ་གི་སྤུ་གུ་མང་ཉུང་ལ་དཔག་པའི་རག་གི་རེད། སྤུ་གུ་གཉིས་གསུམ་བཞི་ག་ཚད་ཡོད་ན་རོ། ཨ་ནི་ལོ་18་བར་དུ་སྤྱི་བཏང་གི་འདི་ཆགས་ཀྱི་ཡོད་རེད། ད་ཚད་འདྲ་བོ་བྱོས་རོ། ལོ་18་རེད། ཡིན་ན་16་བར་དུ་ག་ཅི་དེ་ཨ་ནི་ཚད་འདྲ་བོ་དེ་མེག་སི་མམ་དང་མི་ནི་མམ་ད་ཅི་ངས་སྔོན་ལབ་སོང་། འདི་ག་ཙམ་རག་གི་ཡོད་རེད་རོ། རྣམ་པ་ཚོ་སྤུ་གུ་ག་ཚད་ཡོད་ན་འདི་ལ་དཔག་པའི་གི་པེ་ཤ་རག་གི་རེད། སྤུ་གུ་མང་ང་ཡོད་ན་མང་ང་རག་གི་རེད་ཞུ་ཡིན་རོ། ད་ལྟ་སོ་མ་ལི་འདི་ཚོ་ནང་མི་འདི་ཚོ་སྤུ་གུ་དཔེ་མང་པོ་བཟོ་གི་འདུག་རྒྱུ་མཚན་འདྲ་བོ་ཅིག་ཡོད་ཀྱི་རེད་བ། ཡིན་ནའི་ད་ང་རང་ཚོ་གི་ད་ཁྲལ་འདི་ལི་གལ་ལི་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་བྱས་པ་ཡིན་ན་ད་འདི་ཚོ་ཚང་མ་ཧ་གོ་ན་ཁྱེད་རང་ཚོ་ལ་ཨ་ནི་ད་ཧེ་ར་བེ་ར་བྱེད་དགོས་ཀྱི་ཡོད་མ་རེད་བ། མ་བིན་ཤེས་ནས་བྱེད་ཡ་འདི་ཚོ་ཨ་ནི་ཏག་ཏག་བསྡད་ཀྱི་མ་རེད། གཅིག་འཇུས་སོང་ན་ཁྲིམས་ཀྱི་ཐོག་ལ་ཨ་ནི་ལས་སླ་བོ་ཡོད་མ་རེད། ཁེ་ན་ཌ་གཞུང་འདི་ཚོ་ཁྲིམས་ཀྱི་ཐོག་ལ་ཁྲིམས་འགལ་གྱི་ལས་ཀ་འདི་འདྲ་ཅིག་བྱས་སོང་ན། མ་བྱེད་ལབ་དེ་ད་བྱེད་ཡ་ཡོད་མ་རེད། ད་འདི་ལུང་པ་འདི་ལ་ངས་འདི་ནན་ཏན་བྱས་ནས་བཤད་ཀྱི་ཡོད། ང་ཚོའི་གི་ཅིག་རྫུན་མ་བྱེད་ཡ་འདི་འདྲ་ཆེ་རི་ཊི་ལ་རྫུན་མ་སྤྲད་པེ་ཤ་རྫུན་མ་བཟོས་བྱས་ཨ་ནི་ཕའིལ་རྫུན་མ་བྱེད་མཁན་འདི་འདྲ་བྱུང་ཡོད་རེད་བ། འདི་ཚོ་དེ་ཚོ་ཅིག་བརྒྱུད་ན་ཆེ་རི་ཊི་ལ་སྤྲད་སྟངས་དེ་ཚོ་སྤྲད་སྟངས་མི་གི་དུས་རྒྱུན་དུ་གི་མི་གི་བ་ཇེཊ་འགྲོ་སྟངས་དང་ཨེ་ཀའུན་ཊི་དང་དེ་ཚོ་ཚང་མ་ལྟ་གི་རེད་མ་གཏོགས་ཅིག་གི་དུས་རྒྱུན་དུ་སྤྲད་བསྡད་མཁན་དང་ཁྱོན་ནས་མ་སྤྲད་མཁན་ཅིག་ཤུགས་ཆེན་པོ་ཞེ་པོ་སྤྲད་བསྡད་མཁན་དེ་རེད། ཡོད་པ་ན་ཏན་ཏན་ཁོ་རང་ཁོང་ཚོ་གི་དོགས་པ་ཟ་བྱས་དོགས་འདྲི་བྱེད་ཀྱི་རེད། དྲི་བ་བཏང་གི་རེད། དེ་སྒང་ལ་ག་རེ་བྱེད་དགོས་ན་ཁོང་ཚོ་གི་ཏག་ཏག་ཟིན་གྱི་རེད་རོ། དེ་ཚོའི་ཐོག་ལ་གཟབ་གཟབ་གནང་རོགས་གནང་། རྣམ་པ་ཚོ་དེ་འདྲའི་ཐོག་ལ་ལྷོད་ཡངས་བྱེད་ག་བྱེད་ན་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་མ་འོངས་པ་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། ཀེ་རེ་ཌིཊ་འཕྲོ་བརླག་འགྲོ་གི་ཡོད་རེད། འོ་དེ་འདྲ་རེད། ཨ་ནི་ངས་རྣམ་པ་ཚོ་ཡང་ཡང་བསྐྱར་པར་སོ་ནལ་ཕའི་ནན་སི་སྐོར་ལ་ཡང་བསྐྱར་ངས་ཀྱི་ནེག་སི་ཊི་དེ་ལ་ཡང་མི་མང་གི་ག་རེ་སྒང་ལ་འདི་འདོད་པ་འགྲོ་གི་ཡོད་ན་ཨ་ནི་ངས་འདི་ལ་དཔག་པའི་ཨ་ནི་ཡང་ཅིག་ང་རང་གི་ག་རེ་ཧ་གོ་གོ་རྒྱུ་འདི་ཚོ་ངས་ཀྱི་ཨ་ནི་རྣམ་པ་ཚོ་ལ་ཏན་ཏན་ཅིག་ཕན་ཐོགས་ན་བསམ་བྱས་ང་རང་ཀུན་སློང་འདི་འཁྱེར་ནས་ཞུ་གི་ཡིན། ད་ད་རེས་འདི་རིང་པོ་མ་ཆགས་ཡ་ཆེད་དུ་ཨ་ནི་ངས་ཀྱི་འདི་རོབ་རོབ་རོབ་ཞུས་ཡིན། ཨ་ནི་མེན་འདི་ཚོ་སོ་སོ་ག་རེ་ཡོད་ན་ད་གཞུག་མ་ནས་ད་ད་ལོ་འདི་ག་ཅི་ད་2020་ག་ཅི་འདི་ལ་RRSP་མ་གཏོགས་བླུག་ཡ་མ་གཏོགས་གཞན་པ་ད་ཨེཌ་ཇསི་ཊི་བྱེད་ཡ་དེ་འདྲ་ལྷག་ཡོད་མ་རེད། ཁྱེད་ཚོ་གང་ཡིན་ཟེར་ན་ད་རེས་སྤྱི་ཟླ་12་བར་དུ་ཆགས་ཀྱི་ཡོད་རེད་བ། ཡིན་ན་ང་ཚོ་ཊེག་སི་སྤྲད་ཡ་དེ་སྤྱི་ཟླ་4་པ་བར་དུ་ལ་ཡོད་རེད་དེ། ཡིན་ན་འདི་ནང་ལོགས་ལ་ཨེཌ་ཇསཊ་བྱེད་ཡ་ཡོད་མ་རེད། ད་ད་ལོ་ལོ་འདི་ག་ཅིག་2021ཆགས་ཀྱི་རེད་བ། གཞུག་མ་དེ། འདི་ལོ་ལ་ཨ་ནི་ཁྱེད་རང་ཚོ་ཊེག་སི་བྷི་རེ་ཀེ་ཊི་དེ་ལྟ། ག་རེ་བྱེད་དགོས་འདུག RESP བླུག་དགོས་འདུག RRSP བླུག་དགོས་འདུག་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་ལ་པེ་ཤག་ཁྱད་པར་དཔེ་ཤུགས་ཆེན་པོ་ཅིག་སྤྲད་ཀྱི་ཡོད་རེད། ད་ཕ་གི་ལ་དོན་དག་མེད་པ། འདི་ལས་ཚབ་སོ་སོ་གི་བེང་གི་ནང་ལ་བླུགས་བཞག་པ་ཡིན་ན་Registered Retirement Saving Plan ཨ་ནི་TFSA རེད་བ། Tax Free Saving Account ཨ་ནི་RESP Registered Education Saving Plan འདི་ཚོ་གལ་ཆེན་པོ་ཞེ་པོ་རེད། ཁྱེད་རང་ཚོ་གི་ཊེག་སི་བྷི་རེ་ཀེ་ཊི་ལ་བལྟས་བྱས་རྣམ་པ་ཚོ་ཨ་ནི་འདི་བྱས་ན་སོ་སོར་པེ་ཤག་ཌ་བལ་རག་གི་ཡོད་རེད་ད། ཁྲལ་ཕར་ལ་སྤྲད་མ་དགོས་པ་གཅིག་བྱས། སོ་སོ་ཕར་ཕ་གི་ནང་བླུགས། འདི་སྒང་ལ་སོ་སོ་འདི་ཁེ་བཟང་གཅིག་བྱས། ཁྲལ་སྤྲད་མ་དགོས་པ་དེ་ཁེ་བཟང་གཅིག་ཆགས་བསྡད་ཡོད་རེད། འདི་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན་ད། ཨ་ནི་རྣམ་པ་ཚོ་འདི་ངེད་ཀྱི་འདི་གི་བརྙན་ཐུང་འདི་ལྟ་ཡོད་ན། འདི་གི་སྔོན་ག་ཅིག་བརྙན་ཐུང་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཨ་ནི་ཁྱེད་རང་ཚོ་གཉིས་ཀ་ད་ཁྲལ་གྱི་ཐོག་ལ་འདི་ད་ལྟ་མ་འོངས་པ་ཚང་མ་ད་ཕན་ཆེན་པོ་ཞིག་ཐོགས་ཀྱི་རེད་ཞུ་ཡ་ཡིན། རྣམ་པ་ཚོ་ཡང་བསྐྱར་ནན་ཏན་ཅིག་ཞུ་གི་ཡིན། རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ཚང་མ་ལ་Happy Tax Saving Day and bye bye.